ཨ་རི་ལ་སླེབས་དུས་ནས་གནམ་ཐང་ནས་འབྱོར་དུས་ཁོ་རང་ནས་ང་ཚོ་བོད་པ་ཚོ་མི་མང་པོ་ཧང་སང་མེད་པ་ཡིན་ནའི་ང་ཚོ་སྐད་གང་ག་འགག་པ་ཡིན་ནའི་ང་ཚོ་དེ་ལ་ཡར་སླེབས་བསྡད་ཡོད། ཁ་སང་ཉི་མ་དང་པོ་ནས་དེ་ལ་སླེབས་ཡིན། ཁོ་མགྲོན་ཁང་ཕྱི་ལོགས་ལ་ཡར་ང་ཚོ་སྐད་འབོད་བརྒྱབ་ཡིན། ཁོ་རང་གི་མི་ཨ་རི་གི་རྟགས་ཅན་ཆེན་པོ་ཆེན་པོ་དེ་འདྲའི་མཉམ་དུ་ཁྲི་བཞི་སྤྲད་མཁན་དེ་འདྲའི་ཁོ་མཉམ་དུ་ཁ་ལག་ཟ་ག་སླེབས་ཀྱོག་དང་ཁོ་རང་ཚོའི་ལྷན་འཛོམས་དང་དེ་ཚོ་ཚོགས་ཀྱོག་དུས་དེ་རང་ལ་ཡ་ཕྱི་ལོགས་ལ་ཡ་ང་ཚོས་ཀྱི་ངོ་རྒོལ་བརྒྱབ་ཡིན། ངོ་རྒོལ་བརྒྱབ་དང་བརྒྱབ་ནས་ང་ཚོ་རྒྱལ་སྤྱི་ལུང་པ་གསར་འགྱུར་པ་གང་གང་གི་ཁོ་རང་ཞི་ཅིན་ཕིང་གི་དེ་སླེབས་ཀྱོག་གི་གསར་འགྱུར་བྲིས་ཀྱོག་གང་གང་ནང་ལ་ཡ། ང་ཚོས་བོད་པའི་གི་འཐབ་རྩོད་དང་བོད་ཀྱི་ནང་གི་གནས་སྟངས་ག་རེ་ཡིན་མེད་དང་ཛ་དྲག་ག་ཚོད་ཡོད་མེད་དེ་འདི་སྐོར་ལ་ཡ་ཁོ་རང་ཚོས་བྲིས་གནང་ཡོད་རེད། འདི་ང་རང་ཚོའི་ནུས་པ་ཐོན་ཀྱོག་རེད། ནུས་པ་སྤུངས་ཀྱོག་རེད། འདི་ང་ཚོ་གྲུབ་འབྲས་རེད། སོང་ཙང་མུ་མཐུད་ནས་ང་ཚོས་ཀྱི་དཀའ་ལས་རྒྱག་གི་ཡིན། ད་རིང་ཉི་མ་ཁོ་རང་རང་ཅག་ལོག་བསྡད་དུས་སྐབས་ལ་ཡ་སྒོ་ནས་ང་ཚོ་གནམ་ཐང་ལམ་ཁ་ལ་ཡ་ཕྱི་ལོགས་ལ་བོད་པའི་དར་ཆ་ཡར་བླངས་བསྡད་ཡོད། སོང་ཙང་རྣམ་པ་ལྷན་རྒྱས་ཚོ་སེམས་ཤུགས་མ་ཆག་ང་ཚོས་གང་ག་མཉམ་དུ་མཉམ་རུབ་བྱས་བྱས་ང་ཚོས་ཀྱི་ཁ་གཏད་དངོས་གནས་རྒྱ་མི་གཞུང་ལ་ཡ་ཁ་གཏད་བཅག་ཡས་ཀྱི་བསམ་བློ་བཏང་རོགས་བྱེད། འདི་ལ་ཡ་ང་ཚོ་འཆར་གཞི་བཏིང་རོགས་བྱེད། འདི་ལ་ཡ་ང་ཚོ་རུག་རུག་བྱས་བྱས་བསམ་བློ་བཏང་བྱས་འཆར་གཞི་བཏིང་བྱས་ཟབ་སྦྱོང་སྤྲད་བྱས་གཞོན་སྐྱེས་ཚོ་ལ་ལོངས་ཤོག་ལོངས་ཤོག་ལབ་ཡ་རེད། ནང་ཁུལ་ལ་རྙོག་འཛིང་བར་དུ་ལ་ཚུད་བསྡད་ཀྱི་དུས་ཚོད་ཡོད་མ་རེད། ང་ཚོ་ལ་ཡ་བོད་ནང་གི་གནས་སྟངས་ཧ་ཅང་གི་ཛ་དྲག་ཆགས་ཀྱི་ཡོད་རེད། བོད་མི་ཚང་མ་བོད་རིགས་སྤུན་ཟླ་ཡོངས་ལོངས་ཤོག